འོ་ཚང་མ་ནི་ཡང་བསྐྱར་བསྐྱར་དུ་ཅིག་ད་ཞི་མི་སྙིང་རྗེ་ལ་བས་བོད་རིགས་སྤུན་ཟླ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་ད་ང་རང་གི་དེ་རིང་ང་དང་ང་རང་བཟའ་ཚང་གཉིས་ཨ་ནི་མི་ཤིན་བཟོ་ས་ཀ་ར་པེ་ཏར་གསར་བ་ཅིག་བླུགས་ཡིན་པ། མི་ཤིན་དེ་ཨ་ནི་འོ་འདི་རོ་ཅིག་དེ་བར་མ་འདུག་ཨ་ནི་དེ་རིང་མི་ཤིན་ཅིག་བཟོས་འདུག་ཡོད། ཁོ་གཅིག་གསར་བ་བླུགས་ཡིན་རོ། ད་ཁོ་གསར་བ་བླུགས་ནས་ད་ལྟ་མེ་འབར་གྱི་མི་འདུག་ད་ག་རེ་བྱེད་ཀྱི་འདུག་ཡང་ཡང་བསྐྱར་ཅིག་ལྟ་གི་རོ། འོ་འདི། མེ་ཡག་པོ་བྱས་ནས་འབར་གྱི་མི་འདུག་མེ་འབར་སོང་ན་ཡང་ཕན་ཐོགས་པོ་དང་ཡག་པོ་ཡོད་ར། ད་ད་ལྟ་ཧོང་མ་སི་ད་མེ་ཡག་པོ་འབར་རོགས་ཤོག་མེ་མ་ཤི་བ་ཤོག་ལབ་ནས་ཡིན་རོ། ར་བཀྲ་ཤིས། ཨོ་ཞི་མི་སྤུ་རིང་པོ་དེ་འདུག་ཁོང་ཚོ་ད་ལ། ཨ་ལས། གཅིག་ལས་ཡོད། ཁ་ལོར་ལས་མེད་ད། ཡ་ཡ། ད་འདི་རེད། ད་ངའི་མི་ཤིན་གྱི་ཆོག་ར། མ་རེད། ད་ལྟ་མི་ཤིན་འདི་བཟོས་ཚར་མ་སོང་། ད་ཁོ་སི་ཊར་ཆགས་མི་འདུག་འོ་འདི་རུ་ཅི་རེད་ཤག་ཡ་ཡ། ཡང་བསྐྱར་བསྐྱར་དུ་ཅིག་ར། ད་དེ་རིང་བྷ་སི་ཀེ་ཊི་གྷ་རའུན་ཌི་ང་རང་ཚོ་བྷ་སི་ཀེ་ཊི་གྷ་རའུན་ཌི་རྩ་གཏུབ་ད་ལ་སོ། འདུག་བ་སྤུ་གུ་དེ་ཚོ་རྩེད་མོ་རྩེ་གོ་ར། འོ་འདི་གཡས་གཡོན་ཚང་མ་གཏུབ་ཡ་རེད། གྷ་རའུན་ཌི་གོ་གོ་ཕྱིན་ར། འོ་འདི་གཏུབ་པ་ལས་ཡིན་པ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། ས་སྟེང་གི་ད་ཞོགས་ཀས་མི་ཤིན་བཟོ་ག་འགྲོ་ཡིན་པ། མི་ཤིན་ཚང་མ་བརྗེ་པོ་བརྒྱབ། 3500་འགྲོ་སོང་ར། 3500་ད་ཁེ་ཡོད་མ་རེད། འདི་ལ་དཔག་པའི་ལས་ཀ་བྱེད་ཀྱི་ར་མ་རེད། ཡང་འདི་ད་ཀ་བར་ཆར་ལི་གི་རེད་བསམ་གི་འདུག་ར། ཨོ་ཁེ། ཨ་ནི་ཞུ་ལ་སྟོན་གི་སྟོན་གི་བྱེད་དགོས་ལ། ལས་ཀ་བྱེད་དགོས། ཡང་ལས་ཀ་མ་བྱས་ན་ཡང་ཡག་པོ་ཡོད་མ་རེད། མ་རེད། སྤུ་གུ་དེ་ཚོ་རྩེད་མོ་རྩེ་ཡག་གི་ཆུ་ཚོད་5་པ་ཟིན་འགྲོ་དོ། ཨོ་ཁེ། སི་ཡུ། མོ་རང་སྙིང་རྗེ་དེ་འགྱིག་ཐག་གཏུབ་དེ་དོ། མོ་རང་དེ་ཅག་ཨོ་ཨ། འདི་འགྲོ་ཆེ་དེ་སྙིང་རྗེ། དེ་ཚ་བོ་དོ། ཚ་བོ་དོ། ཞལ་ལག་ཞལ་ལག་ཚ་བོ་ཚ་བོ་རེད། ཨ་ལེ། ཡ་ཡ། བསྐྱར་དུ་ཅིག་ད་རྩ་གཏུབ་ཚར་ཡིན་རོ། རྩ་གཏུབ་ཚར་ཡིན། བི་ཌིའོ་བཟོས་རག་མ་རེད། རྩ་གཏུབ་དུས་སྐབས་སུ་ལ་རོ། ངའི་མེ་ནེ་ཇར་གྱིས་རྩིས་རྒྱག་ཚར་ཤག་པེ་ཤ་ག་ཚོད་འགྲོ་མ་འགྲོ་དེ་རོ། ཨ་ནི་མེ་ནེ་ཇར་གྱིས་ཨ་ནི་མཐོང་འགྲོ་ཚར་ཤག་རོ། ཨ་ནི་པེ་ཤ་ག་གེས་ཀྱི་འགྲོ་མ་འགྲོ་རོ། ཚང་མ་རྩིས་རྒྱག་ཚར་ཤག་ཨ་ནི་འོ་འདི་ཨོ་ཁེ། འོ་འདི་རོ་ཅི་རེད། ད་ད་རེས་ཞིབ་འཇུག་རོ། སང་ཉིན་ག་འདི་ད་རེས། སང་ཉིན་ལྔ་མཆོད། སང་ཉིན་ལྔ་མཆོད། ད་རེས་ཞིབ་འཇུག་རོ། ད་ངེད་ཀྱིས་ཁྱོད་རང་ཚོ་ལ་ཨ་ནི་ཨན་བོག་སིང་ཅིག་བྱས་ཡིན་རོ། ངེད་ཀྱིས་ཅ་ལག་ཅིག་མངགས་ཡིན། ཨེ་མ་ཛོན་ནས་རོ། ཨེ་མ་ཛོན་ནས་ཅ་ལག་ཅིག་མངགས་ཡིན། ཨ་ནི་ཅ་ལག་དེ་འདི་རུ་བྱོས་རེད། དོ། འདི་ནས་ངས་ཁྱེད་རང་ཚོ་ལ་སྟོན་དགོས་རོ། འདི་ག་རེ་ཡིན་མིན་རོ། ད་རེས་ཨ་ནི་བོག་སི་དེ་ཁ་ཕྱེ་ཡིན་རོ། ཨ་ནི་བོག་སི་དེ་ཁ་ཕྱེ། ཨ་ནི་ཁྱེད་རང་ཚོ་ཡོད་ར། ངེད་ཀྱིས་དང་པོ་གཅིག་བི་ཌིའོ་གཅིག་བཟོས་དོ། འོ་འདི་ལ་ཨ་ནི་ཁྱེད་རང་ཚོ་གིས་ད་ལྟ་ག་རེ་ལབ་དགོས་རེད། ད་དུང་ཉི་མ་གཅིག་ཡོད་རེད་རོ། ཨ་ནི་ཁྱེད་རང་ཚོ་ག་རེ་ལབ་དགོས་རེད། འོ་འདི་ལ་ཀོ་མེན་ཊི་ནང་བྲིས་རོ། ཨ་ནི་ནེག་སི་གང་མགྱོགས་མགྱོགས་ཨ་ནི་གིབ་ཨ་ཝེ་ལེགས་རེད། ད་ངེད་ཀྱིས་ཅིག་ད་ཨིན་དེ་རེད་རོ། ད་འདི་ཁྱེད་རང་ཚོ་ལ་མིང་ཨིན་དེ་བརྗོད་རེད་རོ། ད་འདི་ག་རེ་འདུག་ད་ལོ་ཁྱེད་རང་ཚོ། མ་རེད། ད་ད་རེས་ཆེད་དུ་ཉོས་རེད་ངེད་ཀྱིས། ཨིན་དེ་བརྗོད་དེ། དོ་ཡང་། འདི་ག་རེ་ལབ་དགོས། འདི་ཇ་དུ་རེད། ཇ་དུ་ཞིག་ད། ད་ཇ་དུ་སྟོན་གོ་ད། ད་ང་ཚོ་འདི་ན་གློག་འདི་ཡོད་མ་རེད། ད་གོ་ས་ངའི་མཛུབ་གུ་གཉིས་ཤིག་ད། བག་མེད་ད། ད་ད། ཇ་དུ་ལེགས་ད། ད་ཆུ་བླུག་དགོས་ར། ཏིས་ཅིག་བླུག་ཆུ་ཏིས་ཅིག་བླུག་དགོས་ར། དེ། ད་ཆུ་བླུགས་ན། བར་ས། བར་ས་ཆུ་བླུགས་ད་ཧ་གོ་ས། དེ། पानी से जल गया। ད་གཞན་པ་ཅིག་སྟོན་དང་ད་ད། One, two, three, जादू དེ། जादू། ད། ད་འོ་འདི་ད་ད་རེས་དགོང་དག་ང་རང་གིས་འདི་པ་རེད། ད་འདི་ད་ཡོད་ར། དྲང་པོ་ཡིན་ན་ཨོ་ནེ་སི་ལི། དེ་ད་འདི་ད་ངས་ཨེ་མ་ཛོན་ནས་ཉོས་ཡིན་པ། जादू, जादू ཆུ་ཏིས་དེ། ཉུང་དྲགས། དེ་ཤེས། དེ་ཡ་དེ་ཤེས། དེ་པོ་ལེས་ལེས། དེ་ད། ऐसा है, ऐसा जादू। འདི་ཤེས་ད། མ་རེད། जादू, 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 जादू। ད་འོན་ཏེ་རྐང་24། ཡ་ཆུ་མ་བཤོས་ན། མེད། ཆུ་དེ་བླུགས་ན། ཡ། ད་དེ། ऐसा जादू है। ད་འོན་ཏེ་ཅི་ཏོ། ད་འོན་ཏེ་ད་རིང་ངས་ཉོས་ཡིན་པ། འདི་ཟེར་ད། ཐ་མ་སྤོང་བ་ཟེར། ངེད་ཀྱི་འོན་ཏེ་ཅིག་ང་ཡིན་ར། ད་ད་རེས་མཆོད་ཁང་ནང་ལ་ད་ཨ་ནི་འདི་ཕྱི་ལོགས་ལ་དགའ་ལྡན་ལྔ་མཆོད་ཡང་ལ་འཕྲོ་བརླག་འགྲོ་མ་དགོས་པ་ཆེད་དུ་ར། ཡང་ལ་གི་ཚོ་བཟོས་གི་ད། འདི་ན་སྣུམ་འདི་འགྲོ་མ་དགོས་པ་ཆེད་འདི་ག་ཚང་མ་ཁེ་པོ་ཆེ། སྣུམ་བླུགས་ནས་ད་འགྲིག་གོ་ར་དེ། ཨི་ནི་ངེད་ཀྱི་ལག་པ་ལ་འདི་བཞག་གི་ར་དེ་ད། དེ་ཡོད་མ་རེད་ཡང་། ད་འདི་ད་ཧ་གོ་ཡ་ད། ཨར་ཐིང་ལི་གོ་ར་འོན་འདི་གི། པ་ལས་མ་ནས་སོང་ཚོ་ཇོན་བྱེད་གོ་ར་འོན་འདི་གི་ཆུ་འདི་གི་པ་ལས་མ་ནས་སྤྲད་འགྲོ་གོ་ར་འོན་འདི་རོ་ཞིག་རེད་ད། ར་འདི་ཁ་ཕྱེ་བ་ཡིན་ན། ཁ་ཕྱེ་བ་ཡིན་ན་འདི་ཞིག་འདུག་ད། སེལ་རྐང་གསུམ་འདུག་ར། ད་འདི་ད་རྟག་པར་རེ་ཞིག་ད་བེད་སྤྱོད་བྱེད་ཀྱི་མ་ར། ད་ང་ཚོ་དགའ་ལྡན་ལྔ་མཆོད་གཅིག་པོ་བེད་སྤྱོད་བྱེད་ཆེད་དུ་ར། ད་ཁོ་ཡིན་ད་ཉག་པ་དཔེ་བཟོས་ཤིག་ད་འདི་ངས་རིག་པ་བཏང་སྟངས་ལྟར་ར། ངས་ཧ་གོ་སི་ད་ཧ་གོ་སི། རིག་པ་བཏང་སྟངས་དེ། ངས་ནི་ཨོན་རེ་བྱེད་རོགས། ད་ང་ཚོ་དེ་ལ་ཏྲས་ཅིག་ཆུ་རོ་ཞིག་བླུག་གོ་ར། འོན་འདི་གི་ནི། འདི་དེ་འདི་ཟིན་འདུག་ར། ཨ་ནི་ཞུ་མ་འདུག་ཨ་ལ། འདི་དེ་ག་རེ་ང་ཚོ་ནི་མ་སོང་ནས་མཚམས་མཚམས་ག་རེ་ལབ་པ་ང་ཚོ། ཀེན་ཌལ་མཱར་ཆི། ར་ཀེན་ཌལ་མཱར་ཆི་འགྲོ་དང་ཨ་ནི་ང་ཚོ་མཚམས་མཚམས་འོན་ཏེ་སྐབས་སུ་ལ་འདི་ཁྱེར་འགྲོ་ན་འགྲིག་ཤག་ཡ། དེ་ཆུ་རྫོགས་ར་ཆུ་བླུག་ཡ་ར། ཨ་ནི་འདི་འགྲོ་བྱས་ན་འགྲིག་རྫོགས་མ་ར་རེ་ཁྱེར་འགྲོ་དེར་མ་ཕེབས་ན། འུ་ཚུ་ན་ཡ་ར་འདི་བྱས་རེ། མ་རེད་ལག་པ་ཚིག་གི་མི་འདུག་ར། སྙིང་རྗེ་མོ་འདུག་ར། འདི་དེ་ཁྱེད་རང་ཚོ་ལྟ་དང་ར་ག་འདི་ཞིག་འདུག་ཨ་འདི་རོ་ཞིག་རེད་ཤག་ཡ། ཨ་ནི་དགོང་དག་པར་གི་ར། ཨ་ནི་ངས་ཁྱེད་རང་ཚོ་སྟོན་གི་སྟོན་གི་བྱ། ཨོ་ཁེ། ཨ་see you soon. བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་འཇམ་དཔལ་དབང་པོ་འཇིགས་མེད། གང་ཞིག་རྒྱལ་བའི་ཆུ་ཡིས་ཙོང་ཁ་བ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་འཇམ་དཔལ་དབང་པོ་འཇམ་དཔལ་དབྱངས། གང་ཞིག་རྒྱལ་བའི་ཆུ་ཡིས་ཙོང་ཁ་བ། བློ་བཟང་གྲགས་པའི་ཞབས་ལ་གསོལ། ད་ཉི་མ་ག་ཚོད་འདུག་ལྟ་ཡིན། བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་འཇམ་དཔལ་དབང་པོ་འཇམ་དཔལ་དབྱངས། གང་ཞིག་རྒྱལ་བའི་ཆུ་ཡིས་ཙོང་ཁ་བ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། གཅིག་བླུགས་མ་ས། འབར་མ་ས། ར་ངེ་ག་ཞིག་ད་དེབ་དེ་ཚོ་ག་འདྲ་སྦྱར་ད་འབར་གི་འདུག་ཨ་ནི་རྐང་24ཡོད་ར། རྐང་24ནས་ཨ་ནི་རྐང་དེ། ད་དེ་ངའི་མཆོད་མེ་རེད། ད་དེ་ཕི་ལེ་ཤི་དེ་ཨོཕ་བྱས་ན། ལེ་ཨེ་འདི་ཡོད། སྣུམ་བླུགས་དོ། ཆུ་སྣུམ་ཆུ་སྣུམ་རེད་དེ། དེ་ཚོ་ཚང་མ་ཆུ་སྣུམ་རེད། དེ་ནང་ཆུ་བླུགས་ཤག་སྟོན་འོ་ལ། ཆུ་སྣུམ་རེད། ད་དེ་ཚོ་ངས་ལག་མོ་བྱས་ར། འོ་འདི་ཧྲི། ད་དེ་ང་ཚོ་གི་དགའ་ལྡན་ལྔ་མཆོད་ཀྱི་གྲ་སྒྲིག་འགྲོ་བྱེད། ད་ད་རེས་བཞི་མཆོད་སང་ཉིན་ལྔ་མཆོད་རོ། ཨ་ནི་ཤི། ད་དགོན་པ་དེ་ནས་ཕར་འགྲོ་ར་གློག་ཡོད་ཡོད་ག་རེ་ད་རེས། དགོན་པ་ཚང་མ་ཡོད་ར་གློག་ཁྲ་ཐིང་ངེ་ཁོ་ར་ག་ད་ནི་ར་ད་དངོས་གནས། ཨོ་ཁེ། ཤུལ་སྟོན་གྱི་འདུག་ད། གིབ་ཨ་ཝེ་ཅིག་ཡོད་རེད། ཁྱེད་རང་ཚོ་ལ་ར་བ། གིབ་ཨ་ཝེ་དེ་ཨ་ནི་ཡག་པོ་ཞེ་པོ་ཡོད་ར། གིབ་ཨ་ཝེ་དེ་ཨེ་འདྲ་ཅིག་མའིག་ཁྱེད་རང་ཚོ་ལ་ཨ་ནི་མའིག་དེ་འདྲ་ཅིག་ཡོང་། ཁྱེད་རང་ཚོ་ལ་རྔན་པ་སྤྲད་ཡ་ཡིན། ཨ་ནི་འདི་དེ་ད་འདི་དེ་ཁྱེད་རང་ཚོ་གི་མི་གཞན་ལ་སྤྲད་ནའི་རེད་ར་བ། སོ་སོ་གྲོགས་པོ་ལ་སྤྲད་ནའི་རེད། ཨ་ནི་སུ་ལ་སྤྲད་ནའི་རེད་ཡང་སོ་སོ་གི་ར། དགའ་བོ་ཉེ་བོ་འདི་ལ་སྤྲད་སོང་ན་འགྲིག་གོ་རེད་ར། ཡིན་ནའི་ད་ངས་ཁྱེད་རང་ཚོ་ལ་བི་ཌིའོ་འདི་མགོ་ནས་བསྐུར་བར་དུ་གཟིགས་རོགས་གནང་། གསན་གཟིགས་གནང་རོགས་གནང་ར། ངས་གིབ་ཨ་ཝེ་དེ་ནི་ད་ཀི་མ་སྟོ་བ་ལ་ནི་བི་ཌིའོ་བར་དུ་ལ་ལབ་ཡ་ཡིན་ར། འོ་འདི་གཅིག་ཡིན། ནི་ད་ལྟ་ང་ཚོ་ང་དང་ང་རང་གཉིས་ད་ལྟ་འདི་བཞིན་བསྡད་ཡོད། ད་བེ་ལ་ཀོ་བི་ལ་གནམ་གཤིས་གྲང་མོ་ཞིག་འདུག་ར། འོ་འདི་འགྲོ་ཆེ། བེ་ལ་ཀོ་བི་བེ་ལ་ཀོ་བི་གཞིས་ཆགས་ཀྱི་མཛེས་ལ། དེ་ལས་མཛེས་པའི་བཀྲ་ཤིས་གཡང་འཛོམས། ཁྱོད་དང་ང་ཡི་གཉེན་སྒྲིག་འདི་བྱུང་ན། ངའི་སེམས་པ་ཁྱོད་ལ་ཕུལ་ཆོག་བེ་ལ་ཀོ་བི་གཞིས་ཆགས་ཀྱི་མཛེས་མ། མཛེས་མ་མཛེས་མ་བཀྲ་ཤིས་གཡང་འཛོམས། མོ་རང་ངེད་ཀྱི་སྙིང་གི་ཚིལ་ལུ་རེད། ངའི་སྙིང་གི་ཚིལ་ལུ་མོ་རང་རེད། ཨོ། བཀྲ་ཤིས་བཀྲ་ཤིས་ང་ལ་མི་ལྟ། ཨོ། ཐེངས་འདི་ཐེངས་འདི་ཞེ་འཛུམ་གྱི་མ་གནང་སྙིང་རྗེ། ངའི་ཡུལ་ནས་མེད་ནས་དྲ་ནིང་མོ་རང་རེད་རོ། ཨིན་ད་ཨོ་ཁེ། ཨིན་འདི་ཆོས་ལ་ཁྱེད་རང་ཚོ་ཞུ་སྒོ་ནས་བསྐུར་བ་ལྟ་རོགས་བྱེད། ངས་དྲི་བ་དེ་ལེགས་རེད། དྲི་བ་དེ་ལ་ཁྱེད་རང་ཚོ་ལན་རྒྱག་རོགས་བྱེད་རོ། འོ་འདི་རོ་ཞེས་ང་དང་པོ་ལྷག་དཀར་ལ་འགྲོ་ཡིན་རོ། ལྷག་དཀར་གྱི་ཨེ་གེས་ཀྱི་ད་ལྷག་དཀར་བཟོ་ཡ་ལ་ད་ར་ས་གཞས་ཤིག་འདུག་ར། ཀོ་པི་རའིཊ་མང་པོ་རོ་ཞིག་ཐོན་གྱི་ད། དེ་གའི་ཚང་མ་བོད་ནས་ཡིན་རྒྱུ་གི་གཞས་དེ་ཚོ་རེད་དོ། ནི་ཧོང་ཀོང་ལ་ནི་མི་དྲི་སྐོར་ད་ར། འོ་འདི་བྱས་ནས་ཁ་ཤས་ཏོ་བིན་དཱས་གང་ལ་བི་ཌིའོ་བཟོས་ད། ནི་སོ་སོ་དཀའ་ལས་འགྲོ་རེད་བསམ་སོང་ར། འོ་འདི་འགྲོ་ཆེ། ངས་ལྷག་དཀར་ཏིས་རྫུན་མ་འགྲོ་ཆེ། ཁོང་ཚོ་ཡི་འཁྲབ་སྟོན་འགྲོ་ར། འོ་འདི་ངས་མ་བླུག་གོ་ར། འོ་འདི་མི་འདུག་གཞན་དག་དམིགས་བསལ་ཟེར་བ་ཨ་ནི་ལས་མི་འདུག་ར། ཨོ་ཁེ། བི་ཌིའོ་འདི་ལྟ་ད་ནི་ཞོལ་ལ་ང་ཚོ་སྐད་ཆ་གཞན་དག་བཤད་འོང་ར། रुको, क्लाइमैक्स अभी बाकी है। ད་ལྷག་དཀར་འདི་ཁྱེད་རང་ཚོས་ཏིས་ཅིག་འདི་འགྲོ་ཞེས་བཤད་ད་ར་ས། ལྷག་དཀར་བཟོས་བཟོས་ལ་ཏིས་ཅིག་རྔམ་དྲག་འགྲོ་ཞིག་འདུག་ངས་ལབ་པ་ནང་བཞིན་རེད་ར། ཨ་ནི་ད་ག་རེ་ཁ་སང་གི་གིབ་ཨ་ཝེ་བྱས་ར། ད་ངས་གིབ་ཨ་ཝེ་རྔན་པ་རོ་ཞིག་སྤྲད་ཀྱི་ཡིན། སྒོར་མོ་500ཞིག་སྤྲད་ཀྱི་ཡིན་ལབ་ར། མང་ཆེ་གི་ད་ལབ་བཞག་ར། ཡིན་ནའི་ཁ་ཤས་ཤིག་གིས་ལབ་བཞག་ད་ཁ་ཤས་ཨོལ་མོ་སི་ཙག་ཙག་འགྲོ་རེད་ཤག་ར། ད་ངེད་ཀྱི་པབ་ལིག་གི་ཝ་ཆ་ང་ལ་ག་ཚོད་ཡོད་རེད་ལབ་ན། པབ་ལིག་ཝ་ཆ་མ་རེད། མི་སྐྱ། མི་སྐྱ་ར་མེལ་ང་ལ་ཁ་ལྟ་མཁན་ག་ཚོད་ཡོད་རེད་ལབ་ན། 56.8ར། ཚེག་བརྒྱད་རེད་ད། ཚེག་བརྒྱད་ཞིག་ང་ལ་ནི་མི་ལྟ་མཁན་ཞིག་འདུག་ར། ཁྱེད་རང་ཚོ་གི་ད་ལྟ་བར་དུ་དྲི་བ་དྲི་མཁན་ནང་ལ་ད་དེ་ང་ལ་དྲི་བ་དང་ལན་རྒྱག་མཁན་ནང་ལ་ནི་ཚང་མ་གི་མང་ཆེ་འགྲོ་ཨོལ་མོ་སི་ནོར་ཤག་ར། དགོངས་འགལ་ཁྱོན་ནས་མེད་པ་བྱེད། ཐེབས་ན་ངས་ལོས་དང་སྤྲད་དང་སྤྲད་ར། ནོར་འདི་འགྲོ་ཅིང་། ད་ད་རེས་ཀྱི་ཨ་ནི་གིབ་ཨ་ཝེ་དེ་མའིག་དེ་རེད་ལ་སོགས་ཉེ། ཁྱེད་རང་ཚོ་ལ་ད་དྲི་བ་ག་རེ་ཡོད་ལབ་ན་ངེད་ཀྱི་དྲི་བ་འདི། ད་ད་རེས་ཀྱི་མའིག་གི་དྲི་བ་དེ་ལ་ངས་ཁྱེད་རང་ཚོ་དྲི་བ་དཔེ་ལས་སླ་པོ་ཡོད་དངོས་གནས་ཁོ་ར་རུ་ད་དྲང་པོ་དྲང་རྐྱང་ཡིན་དྲི་བ་དེ་ར། ཨ་ནི་དྲི་བ་འདི་ག་རེ་ལབ་ན། ངེད་ཀྱི་ཅེ་ནལ་ལ་ངེད་ཀྱི་བི་ཌིའོ་ལྟ་མཁན་ཚོ་ར། ཨ་རི་དང་ཧྥ་རན་སི་ནས་མང་ལོས་མི་ག་ཚད་མང་ལོས་ཡོད་རེད། མང་པོ་ག་ཚོད་ཀྱི་ཡོད་རེད། བརྒྱ་ཆ་ག་ཚད་ཡོད་རེད། ད་ཨོ་ཀེ། བརྒྱ་ཆ་ག་ཚད་ཡོད་རེད་མི་ར་འོན་ཏེ་རེད། ར། དྲི་བ་འོན་ཏེ་སྦྱིན། ཁྱེད་རང་ཚོ་གི་དྲི་བ་དེ་ལ་ལན་རྒྱག་སུ་ཐུབ་ན་ང་ཧ་གོ་གི་ར། ངས་ཁྱེད་རང་ཚོ་ལ་ཨ་ནི་འདི་མའིག་འདི་ཁྱེད་རང་ཚོ་ལ་བསྐུར་གི་རེད། དངོས་གནས་ལ་ཡིན་ད། མ་རེད། འདི་མིན་འདུག་གཞན་དག་ངས་ཀྱང་ཁྱོད་ཚོ་གིས་ངེད་ཀྱི་བི་ཌིའོ་ལྟ་གོ་རེད་ར། ངས་ཁྱེད་རང་ཚོ་ལ་རྔན་པ་འདྲ་ཞིག་མ་སྤྲད་པ་ཡིན་ན་ཐེབས་གནས་དེ་ལ་ར། འོན་ཏེ་རེད་ཅམ་ཚ་བོ་ར་ཞིག་འདུག་སྐྱིད་པོ་ར་ཞིག་འདུག་ཡང་ཚང་ཚོས་ཀྱིས་ང་ལ་སཔོར་ཊི་སྤྲད། ངས་ཁྱེད་རང་ཚོ་ལ་ཡང་འདི་མཚམས་མཚམས་འདི་འདྲ་ཞིག་གིབ་ཨ་ཝེ་འདྲ་ཁྱེར་སླེབས་ར། རྔན་པ་འདྲ་ཞིག་སྤྲད། ད་ལྟ་གིབ་ཨ་ཝེ་ཚར་ཡོད་མ་རེད། ད་ཞེ་པོ་ཡོད། ད་གིབ་ཨ་ཝེ་ང་ལ་རྔན་པ་སྤྲད་ཡ་འདི་ངས་ཁྱེད་རང་ཚོའི་ཆེད་དུ་ད་ལྟ་ཌོན་གཅིག་མངགས་ཡིན་ར། གིབ་ཨ་ཝེ་ལ་ཌོན་གཅིག་སྤྲད་ཡིན། འོན་ཏེ་གིབ་ཨ་ཝེ་ལ་ཌོན་གཅིག་སྤྲད་ཡིན། ཁྱེད་རང་ཚོ་ལ་ཌོན་དེ་མེད་པའི་ར་སི་བ་རི་གང་མགྱོགས་མགྱོགས་ར། ཡིན་ནའི་ད་ལྟ་དེ་ལ་ཌོན་ཡོད་མ་རེད། ད་ནེག་སི་ཊི་གི་ར། ནེག་སི་ཊི་གིབ་ཨ་ཝེ་ལ་ནི་ངས་ཁྱེད་རང་ཚོ་ལ་ཌོན་གཅིག་གིབ་ཨ་ཝེ་བྱ་དགོས་ར། འོན་ཏེ་འགྲོ་ཅིན་ད་ད་ལྟ་ཌོན་གཅིག་མངགས་བཞག་ཡོད། ག་ལེ་ག་ལེ་ནི་སྟོན་གི་སྟོན་གི་བྱ་དགོས་ར། ཨོ་ཁེ། ཚང་མ་ལ་ཧ་གོ་ས། བརྒྱ་ཆ་ག་ཚད་ངའི་མི་ལ་ངའི་བི་ཌིའོ་ལ་ཨ་རི་དང་ཧྥ་རན་སི་ནས་ག་ཚད་ཡོད་རེད་བརྒྱ་ཆ། འོན་ཏེ་འགྲོ་ཅིན་ར། ཨ་ནི་ཚང་མ་ལ་ཨ་ནི་ཞུ་ལ་བྱེད་ཀྱི་བྱེད་ཀྱི་བྱ། ཨོ་ཁེ། ཁྱེད་ལས་མི་འདུག་ར། ཨ་ནི་ཡང་མང་པོ་མང་པོ་བཤད་ན་པབ་ལིག་གང་མང་ཡོད་ར། འོན་ཏེ་འགྲོ་ཅིན་ཚང་མ་ལ་ཨ་ནི་འདི་འགྲོ་ཅིན་ད་མ་དགའ་ངེས་ད་ལ་ཁྱེད་ལས་མི་འདུག་ད་ཁྱེད་ལས་མི་འདུག་ད་ང་ལ་བི་ཌིའོ་འདི་ནི་ཨེན་ཌིང་བྱས་ཡིན། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ། Take care yourself. जय तिब्बत, जय भारत. བོད་རྒྱལ་ལོ། Don't forget giveaway.